ཉིན་གྲངས་གཉིས་རིང་གི་མཛད་འཆར་ཕྱིར་འགྱངས་རྗེས། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐད་འཕུར་གནམ་གྲུའི་བརྒྱུད་ཟངས་དཀར་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཐུབ་སོང་། ཟངས་དཀར་མི་མང་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་གཞིར་བཟུང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ཉིན་ཕྱི་ཚེས་19ཉིན་དི་གྷ་ཁུལ་དུ་ཞབས་སོར་འཁོད་རྒྱུ་ཡིན་ཡང་། ཁ་ཉིན་སྤྲིན་ཆར་གྱི་གནམ་གཤིས་ཧ་ཅང་སྐྱོ་པོ་བཏོན་པའི་རྐྱེན་གྱིས། མཛད་འཆར་ཕྱིར་འགྱངས་གནང་དགོས་བྱུང་ཡོད་པ་མ་ཟད། དེ་ནས་ཁ་སང་སླར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གླེ་ནས་ཐད་འཕུར་གནམ་གྲུའི་ཐོག་ཆིབས་ཐོན་གནང་ཡོད་ཀྱང་། ལམ་ཕྱེད་སྙེ་མོ་ཟེར་བའི་ས་ཁུལ་དུ་སྤྲིན་པ་མཐུག་པོ་བཏོན་པའི་རྐྱེན་གྱིས། གླེ་ཕོ་བྲང་དུ་ཕྱིར་ལོག་ཕེབས་དགོས་བྱུང་ཡོད། འོན་ཀྱང་ཟངས་དཀར་མི་མང་རྣམས་ཀྱི་རེ་བ་དང་སྨོན་ལམ་གཞིར་བཟུང་། དེ་རིང་སླར་ཡང་མི་མང་རྣམས་སྣེ་ལེན་ཕེབས་བསུའི་གྲ་སྒྲིག་དང་བཅས་རེ་སྒུག་ཆེན་པོ་གནང་བཞིན་པའི་ཁྲོད་དེར། སྔ་དྲོའི་ཆུ་ཚོད་7པ་ཙམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་འཕུར་གནམ་གྲུ་ཟངས་དཀར་དུ་བབས་ཐུབ་པ་མ་ཟད། མི་མང་རྣམས་ནས་ཀྱང་དགའ་དད་སྤྲོ་གསུམ་གྱི་སྒོ་ནས་མགོན་པོ་གང་ཉིད་མཆོག་ལ་སྣེ་ལེན་དང་། གནམ་ཐང་ནས་དཀར་ཆ་དགོན་པ་བར་ཕེབས་བསུ་གཟབ་རྒྱས་ཞུས་ཡོད། དཀར་ཆ་དགོན་པར་ཞབས་སོར་འཁོད་བསྟུན། མགོན་པོ་གང་ཉིད་མཆོག་ནས་དཀར་ཆའི་ཕོ་བྲང་གསར་པ་དེ་དབུ་འབྱེད་དང་སྦྲགས། སྐབས་དེར་འདུ་འཛོམས་བྱུང་བའི་བླ་སྤྲུལ་དང་དགེ་འདུན་འདུས་མང་། ཁུལ་དེའི་གནད་ཡོད་མི་སྣ་བཅས་ཡོད་པའི་ཁྲོད། དེ་སྔ་བོད་ནང་ཆོས་དད་ཀྱི་རང་དབང་ཆ་ཚང་ཡོད་ཀྱང་། རྒྱ་ནག་གུང་ཁྲན་བོད་དུ་འབྱོར་བའི་རྗེས་ཆབ་སྲིད་ཀྱི་རང་དབང་འཕྲོག་པ་ཙམ་མ་ཟད། རྒྱུ་མཚན་ལྡན་པའི་བོད་ཀྱི་ནང་པའི་ཆོས་དེ་རྨོངས་དད་ཞིག་ཏུ་ངོས་འཛིན་གྱིས་སྟངས་འཛིན་བྱས་ཡོད་ཀྱང་། བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་རིགས་པའི་ལམ་ནས་རྒྱུ་མཚན་ལ་དཔྱད་པ་བྱེད་ཐུབ་པའི་དེང་དུས་ཀྱི་ཚན་རིག་དང་མཐུན་པའི་ཆོས་ལུགས་ཤིག་རེད་ཅེས་བཀའ་སྩལ་གནང་མཛད་པ་མ་ཟད། ནང་ཆོས་ཉམས་ལེན་བྱེད་མཁན་ཚོས་ངེས་པར་དུ་རྒྱུ་མཚན་ལ་དཔྱད་པ་བྱས་ཏེ། ཡིད་ཆེས་ངེས་པ་རྙེད་པ་ཞིག་དགོས་ཀྱི་ཡོད་པ་སོགས་ཀྱི་ལམ་སྟོན་བཀའ་སྩལ་གནང་མཛད་ཡོད། ང་འདི་ནས་ཡར་ཕ་ཡུལ་ནས་ཡར་ཡོང་བྱས་ལྷ་ས་ལ་ཡར་ལོ་འགའ་རེ་ཞིག་བསྡད་པ་རེད། ག་འདྲ་ཞིག་མང་ཚོགས་ལ་གཏམ་བཤད་བྱེད་ཡག་འདྲ་ངས་འགའ་རེ་བྱས་པ་རེད། ཨ་ནི་གདན་ས་བསྐོར་ཡག་ལ་དེ་དེ་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་བྱུང་། ཡག་པོ་ཞེ་དྲག་བྱུང་། ཨ་ནི་རྒྱ་མི་གུང་ཁྲན་སླེབས་ནས་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་དབང་ཆ་འཕྲོག་པ་ཙམ་དུ་མ་ཟད་པའི་ཨ་ནི་བོད་ཀྱི་ཆོས་དད་ཞིག་དངོས་གནས་དྲང་གནས་ཀྱི་རྒྱུ་མཚན་ལྡན་པའི་ཐོག་ནས་བསམ་བློ་བཏང་ཡོད་བསྡད་པའི་ཆོས་དད་ཀྱི་ཐོག་ལ་ཡང་གི་སྟངས་འཛིན་བྱེད་ཡག་གི་ཨ་ནི་བསམ་ཚུལ་ཤུགས་ཆེན་པོ་འདུག་བྱས་ཙང་ང་མ་གི་པེ་ཅིང་ལ་ཡོད་དུས་ཙང་ནས་མའོ་ཙེ་ཏུང་དང་ང་གཉིས་གྲོགས་པོ་ཡིན། བྱས་ཙང་མའོ་ཙེ་ཏུང་གིས་ཨ་ནི་ཆོས་ཟེར་མཁན་དེ་ ཐུར་ད་ས། རྒྱ་ནག་གུང་ཁྲན་ཏང་གི་སྲིད་ཇུས་ཀྱི་འགྲོ་སྟངས་རུ་དེ། ཆོས་ཟེར་དེ་རྨོངས་དད་བྱེད། ས་ད་རྨོངས་དད་དེ་མེད་པ་བཟོ་དགོས་ཡ་ཅིག་ཆགས་ཡོད་དུས་ཙ་ནས། ཨ་ནི་གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་ཅིག་ཆོས་ལ་ཡ་ཏོག་ཙམ་སྡང་ཟུག་བྱེད་ཡ་ཅིག་ཨ་ནི་ལྷག་པར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་ཆོས་ལ་ཡ་དངོས་གནས་དྲང་གནས་ཀྱི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས། ད་གང་ལྟར་ཅིག་གི་གཞུང་ཆེན་ལ་སློབ་གཉེར་རྒྱག་ཡ། གཞུང་ཆེན་སློབ་གཉེར་འདིའི་རིགས་ཚད་མ་རིག་པ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་གཞུང་ཆེན་སློབ་གཉེར་རྒྱག་ཡ། ཞེ་པོ་ཅིག་སྤུས་དག་པོ་རེད་ཤག་ང་རང་ཆ་བཞག་ནས་དཔེ་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་འདི་ཡིན་དུས་བལྟས། ཨེ་ནི། དེ་ནས་ཚད་མ་རྣམ་འགྲེལ་གྱི་ཅིག་གི་ཚད་མ་རིག་པའི་འགྲོ་སྟངས་དེ་ཚོ་སྤྲད་དེ་ཨེ་ནི་སློབ་སྦྱོང་སྤྲད་ནས་ཅིག་རྟགས་གསལ་གཏོང་ཡ་ཆུང་ཆུང་སྒང་ནས་སྦྱངས་པ་རེད། ད་དེ་ཅིག་ངོ་ཐོག་རང་སོ་སོའི་ཉམས་མྱོང་གི་ཐོག་ནས་ཨེ་ནི་ཅིག་གི་རིགས་པའི་ལམ་ནས་བསམ་བློ་བཏང་ཡ་ཟེར་མཁན་དེ་ཞེ་པོ་ཅིག་གི་རྩ་ཆེན་པོ་རེད་ཤག་ང་རང་ཚོ་ད་དོན་དག་གང་དང་གང་ཡིན་ན་ཡང་ཁོ་དཔྱད་པ་བྱས་ནས་ཨེ་ནི་དེའི་རྒྱུ་མཚན་ག་རེ་འདུག་ག་དེ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་རོ། དེ་ལུང་ཙམ་ལ་སྐྱབས་སུ་མཆི་བ་མ་ཡིན་པ། ག་ད་རྒྱུ་མཚན་ག་རེ་འདུག་ག་བསམ་བློ་བཏང་ནས་འགྲོ་ཡ་དེ། ད་དབང་པོ་རྣོན་པོའི་འགྲོ་སྟངས་རེད་ལ། ང་ཚོ་བོད་ཀྱི་སློབ་གཉེར་དེ་ཡིན་དེ་གང་ལྟར་རིགས་པ་ལ་བརྟེན་ནས་འགྲོ་ཡ་དེ་ང་ཚོ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། སྐབས་དེའི་མཛད་སྒོའི་ཐོག་ས་གནས་ཀྱི་རྫོང་དཔོན་མཆོག་ནས་དགའ་བསུའི་གཏམ་བཤད་གནང་ཡོད་པ་མ་ཟད། དཀར་ཆ་དགོན་པའི་འགན་འཛིན་དང་དབྱར་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཚུལ་ཁྲིམས་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་ལས་དོན་སྙན་སེང་བཅས་ཞུས་སོང་། For the infrastructural support and for sanctioned project worth more than 30 crores rupees, which included the construction of ring road, traditional ceremonial gate, land development, beautification, compound walling, electrification. ཐོག་མའི་མཛད་འཆར་ལྟར་ན། ད་རེས་ཀྱི་ཟངས་དཀར་གྱི་ཆིབས་བསྒྱུར་དེའི་སྐབས་མགོན་པོ་གང་ཉིད་མཆོག་ནས་ཁུལ་དེའི་དབྱར་ཆོས་ཆེན་མོར་དབུ་བཞུགས་དང་། ཆོས་འབྲེལ། གནད་ཡོད་མི་སྣར་མཇལ་ཁ། གོ་སྟོན་གྱི་མཛད་སྒོ་དང་འབྲེལ། བརྟན་བཞུགས་འདེགས་འབུལ་སོགས་ཀྱི་མཛད་རིམ་ཡོད་ཀྱང་། གནམ་གཤིས་ཀྱི་རྐྱེན་པས་ཉིན་གྲངས་གཉིས་རིང་གི་མཛད་རིམ་ཕྱིར་འགྱངས་བྱེད་དགོས་འཁེལ་ཡོད་སྟབས། ད་ལྟའི་ཆར་བསྐྱར་བཅོས་ཀྱི་མཛད་རིམ་གསལ་བསྒྲགས་གནང་མ་སོང་། གཞི་རྩའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1980ལོར་ཟངས་དཀར་ཁུལ་དུ་ཆིབས་བསྒྱུར་ཐེངས་དང་པོ་དེ་གནང་ཡོད་པ་དང་། དེ་རྗེས་ཁུལ་འདིར་ཆིབས་བསྒྱུར་ཐེངས་འགའ་ཤས་གནང་སྟེ། ད་རེས་ལོ་གསུམ་རྗེས་སླར་ཡང་ཆིབས་བསྒྱུར་བཀའ་དྲིན་སྩལ་གནང་མཛད་པ་ཞིག་དང་། ཁུལ་དེའི་ཡུལ་མི་ཚོས་ལོ་གསུམ་རྗེས་སླར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གོ་སྐབས་བྱུང་བ་དེ་སྐལ་པ་ཤིན་ཏུ་ནས་བཟང་པོར་ངོས་འཛིན་གནང་གི་འདུག་ཁ་ལོ་ད་མི་མང་དེ་ཚོ་ཨ་ནི་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ཨ་ནི་༸གོང་ས་མཆོག་དེ་ལ་ཕེབས་ཡ་དེ་ར། ཨ་ནི་ང་ཚོ་དེ་ལ་ཕྱོགས་གསུམ་ཡོད་རེད་ར། ཨ་ནི་སྟོད། ཨ་ནི་ལུང་ནག་ཨ་ནི་གཤམ་ལ་ནི་ཡོད་རེད། ཨ་ནི་སྟོད་ལ་ན་ནི་ཁོང་ཚོ་ཨ་ནི་ཀི་ལོ་མི་ཊར་40ཡོད་རེད་དེ་ནས་རོ། ཨ་ནི་ལུང་ནག་སའིཌ་ལ་ཀི་ལོ་མི་ཊར་60། ཨ་ནི་ང་ཚོ་དེ་གཤམ་སའིཌ་ལ་ཀི་ལོ་མི་ཊར་40ཡོད་རེད། ཁོང་ཚོ་མང་ཆེ་བ་དེ་ཐག་རིང་པོ་ནས་སླེབས་ཡོད་རེད་ད་ལྟ་ར། ཨ་ནི་མི་མང་པོ་ཞིག་སླེབས་འདུག་དེ་རིང་ཡ་རིན་པོ་ཆེ་ཁོ་ཡ་བསུ་ཞུ་ཡ་ལ། ཨ་མ་ལགས་རིན་པོ་ཆེ་མཇལ་ཅེས་ལ་དེ་རིང་ཚོར་བ་ག་ཟུག་ཞིག་རག་ལེ། ཚོར་བ་དམ་མ་ཐད་པོ་ཡོད། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་ལ་ཐར་པའི་ལམ་གྱི་ས་ཅིག་རྩ་བའི་བླ་མ་ཁྱེད་ནི་བཞུགས་ཀྱི་ཡིན་ལ། མི་གང་ག་ལོ་བསྡད་ཡོད་རེད། ཁ་སང་ཉི་མ་གཉིས་དེ་ཕེབས་མ་ཐུབ་རེད་བ། དེ་མི་ཚོ་བློ་ཐག་ཆོད། སྐུ་མདུན་ཡིད་བཞིན་ནོར་བུ་ཁོ་རང་དཔེ་ཐུགས་ཕམ་པོ་ཡོད་ཟེར། ཟངས་དཀར་མི་མང་དེ་ཚོ་དཀའ་ལས་བརྒྱབ། ད་ཡང་མི་ཚོ་ཡང་ཕར་ལོག་འགྲོ་གི་ཡོད་རེད་བ། དེ་བྱས་ནས་སྐུ་མདུན་གྱང་བློ་ཕམ་པོ་བྱུང་ཡོད་ས་རེད་བསམ་གྱི་འདུག་ཨ་ནི་མི་མང་ཚོ་དཔེ་མི་སྲིད་དགའ་རེད་ད་དེ་རིང་། ཡིན་ནའང་ད་དེ་རིང་གནམ་གཤིས་དེ་ག་ཅིག་ཡག་པོ་ཞིག་མི་འདུག་ལ། ད་དེ་ཡིན་ཙང་ཕེབས་ཐུབ་རེད་ལ། སྐུ་མདུན་གྱི་བྱིན་རླབས་རང་རེད། དཔེ་དགའ་པོ་ཡོད། ཚོར་བ་དཔེ་མི་སྲིད་ཡག་པོ་བྱུང་སོང་། དབྱར་ཁའི་ཆུ་མོ་ཡོད་ག་ལེ་རིན་པོ་ཆེ་ཕེབས་ནི་ནི། དེ་ནི་ང་ཅི་སྨོན་ལམ་འདེབས་ཀྱི་ན་བ་ད་ཧུ་ཙེ་རིང་ཞིག་ད་མ་ནི་སྐྱིད་པོ་ཆ་ཅིག་དགའ་མོ་ཆ་ཅིག་རྩ་བའི་བླ་མ་ཕེབས་སི་ཞིག་ཅིག་སེམས་ལ་སྐྱིད་པོ་སོང་། གསོལ་བ་སྙིང་ནས་བཏབ་ཅེས། གནམ་ནས་ཆར་ཆུ་བབས། ས་ལ་དར་ཅིག་འཁྱིལ། མ་རྟེན་འབྲེལ་བཟང་པོ་ཚུགས། མ་ནམ་མཁའི་མཐའ་ནས་མཉམ་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དྲིན་ཅན་རྩ་བའི་བླ་མ་ཡང་ཡང་མཇལ་ལས་སྨོན་ལམ་ཡིན། སངས་རྒྱས་མཁྱེན། ཚ་ཚ་ཉི་མ་ཟླ་བ་ཡོད་པའི་ཤིང་གི་བུ་ལ་ར་སེམས་མ་ར་ཉི་ཤུ་དུ་ད་ར་ཡེ་ཤིན་ཏུ་དྲག་པའི་རེ་ནས། ཚ་ཚ་གི་སུམ་ད་གོ་པའི་ཞེ་དུ་ད་ཡང་ད་ལྡན་མ། ཚ་ཚ་དཀོན་མཆོག་གསུམ་ཆ་ཡ་སེམས་དཔའི་སྡོམ་པ་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི་རང་ཉིད་ཨོ་རྒྱན་བསོད་ནམས་གྲུབ་མ་ཚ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 ་དགའ་བ་བཞི་པའི། དེ་རིང་ང་ཞ་ཡུལ་རུ་བླ་མ་མཇལ་ལེ་ཡོང་བའི་ཚ་བོ་ལེ། ང་ཞ་ཡུལ་པི་མོ་ནི་ཡུལ་ཐག་རིང་ནི་ཡིན། སངས་རྒྱས་མཇལ་ལེ་ཡོང་བའི། ཟངས་དཀར་དེ་སྤྱིར་བཏང་ནས་ཟངས་དཀར་ཆོས་ཡུལ་ལབ་ཡོད་རེད་བ། མི་དེ་ཚོ་སྔ་མ་སྐྱེས་ཆེན་དམ་པ། ཨ་ནི་བླ་མ་མཁས་པ་མང་པོ། ལོ་ཙཱ་བ་མང་པོ། ཨ་ནི་གྲུབ་ཐོབ་མང་པོ་ཟངས་དཀར་རང་ནས་ཐོན་པ་རེད་བ། དེ་བྱས་ནས་ཟངས་དཀར་ཆོས་ཡུལ་ཟེར་ནས་མིང་ཐོགས་བསྡད་ཡོད་རེད། ཨ་ནི་དེ་ཡིན་ཙང་ད་ཟངས་དཀར་མིན་པ་དེ་སྤྱིར་བཏང་ནས་དངོས་གནས་དྲང་གནས་ཆོས་ལ་དད་པ་དང་དགའ་པོ་དང་ཨ་ནི་དཔེ་མི་སྲིད་དེ་འདྲ་ཞིག་ཡོད་རེད། ད་རང་བཞིན་ཁོ་རང་བཟང་པོ་འདྲ་ཞིག་ཡོད་རེད།